དགུང་ལོ་ཆུང་ཆུང་རྐྱང་རྐྱང་རེད་ཤག་དགུང་ལོ་ཆུང་ཆུང་ཡིན་དུས་དུས་ཚོད་འཕྲོ་བརླག་མ་བཏང་། ངས་ཁ་སང་དེ་ལ་ཞུས་ཡིན། ང་འདྲ་བོ་བྱས་ནས་མི་ཤེས་མཁན་དེ་འདྲས་བྱས་དེ་ནས་མིང་གཅིག་ཚིག་མཛད་དགོས་ན་དཀའ་ལས་ཁག་པོ་རེད། འོ་དེ་བྱེད་དུས་ཙམ་པ་དངོས་གནས་ཀྱི་སོ་སོ་གི་དུས་ཡག་པོ་དེ་སློབ་སྦྱོང་མང་པོ་དུས་ཡག་པོ་ཅིག་བྱུང་ན་ཚར་དུས་ཙམ་པ་ཆོས་བདག་ཞི་ཞིང་དུལ་བ་ཟེར་ཡོད་རོགས་མ་རེད། ཆོས་བདག་ཞི་ཞིང་དུལ་བ་ཟེར་ཞི་དུལ་བག་ཡོད་ཀྱི་སྤྱོད་པ་དེ་བསྟེན་ཤེས་དགོས་རེད། དཔེ་ཆ་ལྟ་བ་དང་དཔེ་ཆ་མ་ལྟ་བ་གཉིས་ཀྱི་ཁྱད་པར་མེད་མཁན་ང་རྒྱལ་ཕྲག་དོག་ཞེ་སྡང་སེར་སྣ་འདོད་པ་ཆེན་པོ་ཆགས་དེ་འདྲ་ཆགས་ན་དེ་ཞི་ཞིང་དུལ་བ་ཆགས་ཡོད་མ་རེད། དེའི་ཐོག་ལ་སྤྱོད་ལམ་ཡག་པོ་འཁྱེར་མི་འདུག་བ་ཁ་ཤས་ཀྱིས། དེ་སྤྱོད་ལམ་ཡག་པོ་མ་འཁྱེར་ན་གྲྭ་བ་གཅིག་གི་ཞབས་འདྲེན་མ་རེད་དེ། བོད་ཀྱི་ང་རང་ཚོ་གི་ཆོས་བརྒྱུད་ཀྱི་གྲྭ་བ་ཡོངས་རྫོགས་ཀྱི་ཞབས་འདྲེན་ཞུ་གི་ཡོད། ང་ཚོ་གྲྭ་ཆས་གོན་ཚར་དུས་བླ་མ་ལབ་ཡོད། བླ་མ་ལབ་ཚར་དུས་ཙམ་བོད་པའི་གྲྭ་བ་རེད་ཁ་ད་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ཀྱི་དང་ཧི་མ་ལ་ཡའི་རྒྱབ་ལོགས་ཡོད་མཁན་བོད་ལྗོངས་དང་བཅས་པ་ཐམས་ཅད་འདི་ནང་ཚུད་དེ་ཡོད། དེ་འདི་ཙམ་པ་འདི་སྤྱོད་པ་ཡག་པོ་ཁུར་ཡ་དེ་དཔེ་མི་སྲིད་གནད་འགག་ཆེན་པོ་རེད་ཤག་དབུ་སྐྲ་བཞར་ཡ་ཡིན་བྱས་ནས་ན་བཟའ་བཞེས་སྟངས་ཡིན་བྱས་ནས་དེ་ནས་གློ་ལུང་པ་དེ་ལ་དེ་ཞྭ་མོ་སྐེད་དེ་མང་པོ་ཞིག་གོན་འགྲོ། དེའི་རྩ་ལ་ང་རང་ཚོ་བོད་པ་རང་གི་གཅིག་ཡོད་རེད། སྐལ་བཟང་བསིལ་གཡབ་ཟེར་དེ་འདྲས་གོན་པ་ཡིན་ན་ཡག་པོ་འདུག་དེ་མིན་པ་བྱས་དེ་ནས་མཚམས་དང་ཁྱེད་རྣམ་པ་ལྟ་ལ་བཤད་དུས་ཙམ་པ་གོས་ཐུང་སྔོན་པོ་དེ་འདྲས་ཤར་ན་ང་མཐོང་འདུག་དེ་གལ་སྲིད་གོས་ཐུང་གོན་དགོས་ན་གོས་ཐུང་དམར་པོ་དེ་འདྲས་གོན་ཡ་ཡིན་གྱི་རེད། དེ་འདྲས་ཉོས་ན་ཡག་པོ་མིག་མཐོང་ཚེ་ཡག་པོ་མི་འདུག་བཙོག་པ་འདུག་ཨོ་དེ་བྱས་དེ་སྐེད་དེ་གི་ཚབ་ལ་བསིལ་གཡབ་དེ་འདྲས་གོན་ཡ་འདུག་བ། ང་ཚོ་གྲྭ་བ་གོན་ཡ་བྱེད་བ། ཨོ་དེ་འདྲས་གོན་ན་ང་ཚོ་མ་རྫིག་རུ་འགྲོ་གི་མ་རེད། སྐེད་གོན་ནས་རྫིག་རུ་ཅེས་གང་འགྲོ་གི་མ་རེད། དེ་འདྲས་དེ་ཚོ་གཟབ་གཟབ་གནང་། ངས་མ་གོན་ཟེར་ནས་ངས་ལབ་ཐུབ་ཀྱི་མ་རེད། ཁྱེད་རྣམ་པ་དོན་དག་ཁྱེད་རང་ཚོ་ཐུག་བསྡད་རེད། ང་ལ་ཁོང་གིས་ལབ་སོང་ནས་ངས་ད་ང་ས་ལས་འགན་ཅིག་འཁྱེར་ནས་ངས་ལབ་ཀྱི་ཡོད་རེད་བ། ཨོ་དེ་བྱེད་དུས་ཙམ་པ་ཚུར་ནས་ཐོས་དང་བསམ་ལྡན་པའི་སྒང་ནས་དེ་ནས་འཇམ་མགོན་བླ་མས་གང་གསུངས་འདུག་ནང་ལ་ཡོན་ཏན་ཀུན་ལྡན་ཆ་ལུགས་ངན་ན་ཀུན་གྱིས་བརྙས། ད་དེང་སང་མི་སྐྱ་ཕོ་མོ་གིས་ང་ཚོ་ལ་གུས་ཞབས་ཞུ་གི་མི་འདུག་ཟེར་གི་གྲྭ་བ་གིས། ག་རེ་བྱས་ནས་གུས་ཞབས་ཞུ་གི་མི་འདུག་ཟེར་ན། དེ་ནས་ད་ང་ཚོ་གྲྭ་བ་ཡིན། ཁོ་ཚོ་ང་ཚོ་མི་སྐྱ་གིས་ཞུ་གི་མི་འདུག་ང་རང་ཚོ་གི་སྤྱོད་པ་དེ་ལྟ་དང་། སྤྱོད་པ་དེ་ག་ཚོད་བསྐྱང་གི་འདུག་གུས་ཞབས་ཞུ་དགོས་ས་རེད་ཞུ་དགོས་ས་མ་རེད། མི་སྐྱ་དེ་ཚོ་ལ་མིག་ཡོད་རེད། ཨམ་ཅོག་ཡོད་རེད། དབང་པོ་ལྔ་ཆ་ཚང་ཚང་ཡོད་རེད། དེ་ཡིན་ཙང་ཁོ་ཚོ་གིས་བསམ་བློ་བཏང་ནས་ལས་ཀ་བྱེད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ། གུས་ཞབས་ཞུ་དགོས་ས་ཅིག་རེད་འདུག་མ་དགོས་ས་ཅིག་རེད་འདུག་ཁོ་ཚོས་ལྟ་ནས་ང་ཚོར་བྱེད་ཀྱི་ཡོད་རེད། ཨོ་དེ་ཡིན་དུས་ཙམ་པ། ཆ་ལུགས་ངན་ན་ཀུན་གྱིས་བརྙས་གསུང་གི་འདུག་ཨོ་དེ་ཡིན་དུས་ཆ་ལུགས་ཡག་པོ་བྱེད།